དཔལ་ཚོགས་མཆོག་སྐབས་16པའི་ཨ་ནི་ལོ་དུས་དང་པོའི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཞུ་ཆོག་ཅིག་ཞུ་ཡ་ཡིན། ཨ་ནི་ད་དང་པོ་དེ་ལ་ཚང་མ་ལོ་དབུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་བ། བསྟན་འཛིན་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ཐུགས་རྗེ་གནང་། མྱ་ངན་གུས་འདུད་ཀྱི་ལས་རིམ་གྲུབ་པ་ཡིན། ཚང་མ་ལ་ཞལ་རྒྱ་གནང་རོགས་གནང་། དེ་ནས་དཔལ་ཚོགས་གཙོ་མཆོག་སྒྲིག་གཞི་ལམ་ལུགས་ལྟར་ཨ་ནི་ཚོགས་བཅར་བའི་ཨ་ནི་ཐོ་གཞུང་དང་ཚོགས་བཅར་བ་ཇི་ཡོད་དང་། ད་ལྟ་དགོངས་ཞུ་བྱས་ཚང་མ་ལོག་གི་གནས་སྟངས་སྐོར་ཅིག་སྙན་སེང་ཞུ་ཆོག་པ་ཅིག་ད་ལྟ་དགོངས་ཞུ་གསུམ་དང་། ཨ་ནི་ས་ཐག་རིང་བའི་རྐྱེན་གྱིས་ད་ལྟ་ཨ་ནི་དེ་ལ་བཅར་མ་ཐུབ་པ་གསུམ་བྱས། ཨ་ནི་ཚོགས་བཅར་བ་ད་ལྟ་མེད་པ་དྲུག་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱོན་ཡོངས་ཀྱི་ཚོགས་བཅར་བ་19ཡོད་ཡིན་ཙང་། ཨ་ནི་གསུམ་ཆ་གཉིས་དེ་གནས་ཚད་མཐོན་པོ་ཐོག་ནས་འདུག་བཞེངས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་འདི་རྗེས་ལ་ད་ལྟ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་གྲུབ་པ་དང་། ང་ཚོ་ལས་རིམ་དབུ་འཛུགས་ཞུ་ཡ་ཡིན། བྱམས་ཆོས་ཡིན། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། འབྲས་སིལ་བྱམས་ཆོས། རྒྱ་གར་པཎ་ཆེན་ བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བ་དང་ཆབས་ཅིག་ཨ་ནི་ད་རིང་འདིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྐབས་16པའི་འཐུས་ཚོགས་ཀྱི་ཨ་ནི་ལོ་དུས་དང་པོའི་ཨ་ནི་གྲོས་ཚོགས་མཐའ་མ་དེའི་ནང་ལ་ཨ་ནི་དེ་ཚོགས་ཞུགས་གནང་བའི་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་ཨ་ནི་ལྷ་ཉིང་པད་མ་ཚེ་རིང་ལགས་གཙོས་པའི་ཨ་ནི་ས་གནས་ཁག་25ནས་བསྡུས་པའི་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་ལོ་དུས་དང་པོའི་ཨ་ནི་གྲོས་ཚོགས་མཐའ་མ་འདི་དུས་སུ་དབུ་འཛུགས་ཞུ་གི་ཡིན། ད་ད་ལྟ་ང་ཚོ་སྐབས་16པའི་འཐུས་ཚོགས་ཀྱི་ཨ་ནི་དམ་འབུལ་ཞུས་བྱས་ཨ་ནི་ད་རིང་དེ་ལོ་གཅིག་འཁོར་འགྲོ་གི་ཡོད་རེད། དེ་སོང་དེ་ཡིན་པ་སོང་ཙང་ཨ་ནི་འདས་པའི་ལོ་དེའི་ནང་ལ་ཨ་ནི་གང་ཅིའི་ཐད་ནས་ཨ་ནི་འཐུས་ཚོགས་ཀྱི་འཐུས་མི་རྣམ་པས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་དོན་མཐའ་དག་ཅིག་འཐུས་ཤོར་མེད་པ་ཅིག་འགྲོ་ཐུབ་པ་བྱུང་སོང་། དངོས་གནས་བྱས་པ་ཡིན་ན་འཐུས་མི་རེ་རེ་བྱས་བྱས་ཨ་ནི་འགན་འཁུར་བཞེས་སྟངས་ཐོག་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་ཡིན་པ་ཡིན་ན་ཡང་ཅིག་ཆད་ལྷག་འདྲ་པོ་ཕྱིན་པ་ཡིན་ན་ཡང་དོ་ཕོག་འགྲོ་ཡ་གི་དཀའ་ངལ་སོང་ཙང་ཨ་ནི་ལྷན་རྒྱས་ཚང་མ་གིས་འདས་པའི་ལོ་གཅིག་གི་ནང་ལ་ཨ་ནི་ས་གནས་འཐུས་ཚོགས་ཀྱི་ལས་དོན་ཐོག་ལ་འགན་འཁུར་ཆེ་བཞེས་གང་གནང་པ་ཐམས་ཅད་ལ་ཨ་ནི་དེ་འཐུས་ཚོགས་ཀྱི་ཚོགས་གཙོའི་མིང་འཛིན་ཐོག་ནས་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན་ཕྱི་ལོ་2015ཟླ་བ་8པའི་ཚེས་22ལ་སྐབས་16པའི་འཐུས་ཚོགས་ཀྱི་ལོ་དུས་དང་པོའི་ཨ་ནི་གྲོས་ཚོགས་ཐེངས་དང་པོ་དེ་ཨ་ནི་ཚོགས་གནང་ཡོད་རེད། གནང་པ་ནང་བཞིན་བྱས་རྗེས་དེའི་སྐབས་ལ་གྲོས་ཆོད་བཞི་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། གྲོས་ཆོད་བཞི་གི་ནང་ནས་དང་པོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐབས་ལ་དེ་འཐུས་ཚོགས་ནས་ཅིག་བརྟན་བཞུགས་བསྟར་འབུལ་ཞུ་ཡ་ཅིག་བྱས། དེ་ག་ནང་བཞིན་བཀའ་ཤག་གི་ལྟ་གྲུབ་གསུམ་ལས་ཨ་ནི་རང་ཁ་རང་གསོ་གི་ལྟ་གྲུབ་ལ་ཅིག་འབད་བརྩོན་ཞུ་ཡ་གི་ད་ལྟའི་ལས་འཆར་འགྲོ་བཞིན་པ་ཅིག་རེད། དེ་ག་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་དུ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་ཆོད་གྲོས་འཆར། དེ་ག་ནང་བཞིན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཅིག་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་ཕྱོགས་གང་སར་ཕེབས་པའི་སྐབས་སུ་ཨ་ནི་ཅིག་གཞི་མེད་སྐྱོན་འཛུགས་བྱེད་བསྡད་མཁན་གྱི་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་སྐྱོན་བྱེད་མཁན་གྱི་དོལ་རྒྱལ་ཚོགས་པ་ལ་དུས་ནམ་ཡང་ངོས་ལེན་མེད་པའི་གི་གྲོས་ཆོད་གྲོས་འཆར་བྱས་འདུག་ལོ་དུས་དང་པོའི་གྲོས་ཚོགས་ཐེངས་དང་པོར་གྲོས་ཆོད་གྲོས་འཆར་བཞི་འདུག་གཏན་འབེབས་གནང་ཡོད་རེད། གནང་བ་ནང་བཞིན་བྱས་རྗེས་ད་ལྟ་ང་ཚོའི་གྲོས་གཞི་བཞི་ཆ་ལ་འཐུས་ཤོར་མེད་པ་བྱས་རྗེས་ང་ཚོས་ལས་འཆར་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ནང་བཞིན་ད་ལྟ་འདིར་དེ་ནས་འཐུས་ཚོགས་འདི་གི་ནང་ལ་རོབ་ཙམ་ཡིན་གསལ་བཤད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་གི་ཨ་ནི་ཕེབས་པའི་སྐབས་ལ་ང་ཚོའི་འཐུས་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་ཨ་ནི་གནས་ཚུལ་བཟང་ཕྱོགས་ནས་ཞུས་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བཀའ་འཁྲོལ་ཐོབ་པ་ཅིག་དང་ཕྱི་ལོ་2016སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་ལོ་དེ་ག་རང་ལ་ས་གནས་སུད་སི་རང་ལ་ང་ཚོས་བརྟན་བཞུགས་བསྟར་འབུལ་ཞུ་ཐུབ་ཡ་བྱུང་གི་འདུག་འདི་ཞིག་ཞུ་འདོད་བྱུང་། དེ་ནས་རང་ཁ་རང་གསོའི་གི་ལས་འཆར་དེ་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཕྱི་ལོ་2016ཕྱི་ཟླ་12ཀྱི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་མི་མང་ལ་མ་ཨ་ནི་ལས་འཆར་འདི་གི་གྲུབ་འབྲས་ལྟ་བུ་ཅིག་ལོ་དང་པོའི་གྲུབ་འབྲས་ལྟ་བུ་ཅིག་ང་ཚོ་མ་གཏོགས་སྟོན་ཡག་གི་ཨ་ནི་འབད་བརྩོན་ཞུ་དང་ཞུ་བཞིན་པ་རེད། སོང་ཙང་ཨ་ནི་ལོ་དུས་ད་རིང་དེ་ལོ་དུས་དང་པོའི་ཨ་ནི་གྲོས་ཚོགས་མཐའ་མ་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་མཐའ་མ་དེར་ད་རིང་ང་ཚོ་དེ་ལས་རིམ་གསུམ་ཅིག་ཏུ་བྱུང་བཞག་ཨ་ནི་འདི་གས་ང་ཚོ་མུ་མཐུད་ནས་མར་འགྲོ་གི་ཡིན། ཨ་ནི་ལྷན་རྒྱས་ཐུགས་དགོངས་ཆེ་བཞེས་ཀྱི་ཐོག་ནས་ཨ་ནི་དགོངས་འཇགས་གནང་ཡ་དང་ཨ་ནི་སྤྱི་སེམས་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་ཐག་གཅོད་གནང་རོགས་བྱེད་ཞེས་ངས་འདུག་འབོད་སྐུལ་ཞུ་གི་ཡིན། ད་རིང་གི་ལོ་དུས་དང་པོའི་གྲོས་ཚོགས་མཐའ་མ་དེ་ལས་རིམ་གཞིར་བཟུང་བྱས་རྗེས་མ་ འགྲོ་གི་ཡིན། ཨ་ནི་ཡིག་ཆ་ཨང་དང་པོ། རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་བཞག་ཨ་ནི་སྒྲོག་སྦྱང་གནང་མཁན་ཚོགས་གཞོན་ལྷ་ཉིང་པད་མ་ཚེ་རིང་ལགས། ཡིག་ཆ་སྒྲོག་སྦྱང་གནང་རོགས་བྱེད་ཞུ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དང་པོ་སྒྲོག་སྦྱང་ཞུ་ཆོག་པ་བྱེད། སྔོན་གླེང་། འདི་ག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་འཐུས་ཚོགས་སྐབས་16པས་སྤྱི་ལོ་2016ཟླ་བ་2པའི་ཚེས་27ཉིན། འདི་བཞིན་བོད་མི་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་སྒོ་གསུམ་གྱི་བཟང་སྤྱོད། ནང་ཆོས་ཀྱི་ངོ་སྤྲོད། དེ་ཡང་བོད་རིགས་རྣམས་དུས་རབས་21པའི་ནང་པ་བྱ་ཐབས་བཅས་ཀྱི་ཆེད་རྒྱ་ཆེའི་གཞུང་ལུགས་ལ་ཐོས་བསམ་གནང་གལ་དང་། འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་པར་བོད་གངས་ཅན་པ་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི། ས་སྟེང་དགེ་ལྡན་ཡོངས་རྫོགས་ཀྱི་མངའ་བདག་བསྟན་པ་འདི་ཡི་སྟོན་པ་གཉིས་པ། འཛམ་གླིང་ཞི་བདེའི་དེད་དཔོན། བོད་མིའི་ངོ་བོ་མཚོན་རྟགས། འདི་ཕྱི་གཉིས་ཀྱི་མགོན་སྐྱབས། བླ་ན་མ་མཆིས་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། གཞིས་བྱེས་གཉིས་ཀྱི་མ་གྲོས་བསམ་པ་གཅིག་མཐུན་གྱི་མགྲིན་ཚབ་པ། བོད་བསྟན་པ་ཆབ་སྲིད་ཀྱི་ཆེད་རང་ལུས་མེར་སྲེག་གནང་བའི་མཚོན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་འབོད་སྒྲ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་16ནས་བོད་ཀྱི་བསྟན་པ་བསྟན་སྲིད་ཀྱི་ཆེད་ཉིན་མཚན་དུས་དྲུག་སྐུ་ངལ་འཛེམ་མེད་གནང་ཡོད། དེ་འདྲ་བའི་བཀའ་དྲིན་བརྗོད་དུ་མེད་པས། བདག་ལ་བརྟེན་ནས་གཞུང་འབྲེལ་བཀའ་དྲིན་རྗེས་དྲན་ཞུ་དགོས་ནི་དུས་ཀྱི་བབ་དང་ལོ་རྒྱུས་ཀྱི་དགོས་མཁོ་གལ་ཆེ་དོན་ཆེན་ཞིག་ཏུ་མངོན། གྲོས་ཆོད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་གྲོས་འཆར་གྲོས་ཆོད་ཞིག་འཇོག་གལ་ཆེ་བའི་སྐབས་16པའི་འཐུས་ཚོགས་ཀྱི་ལོ་དུས་དང་པོ་ཡི་ས་གནས་གྲོས་ཚོགས་གཉིས་པར་གྲོས་ཆོད་དུ་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་མཆུ་ཟླ་བའི་ཚེས་20། སྤྱི་ལོ་2016ཟླ་བ་2པའི་ཚེས་27ལ། ཐུགས་རྗེ་གནང་། གཞུང་འབྲེལ་ཡིག་ཆ་ཨང་དང་པོ་ལ་དགོངས་འཆར་ཡོད་པ་ཡིན་ན། ལགས། འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་དང་པོའི་ཐོག་ལ། དམིགས་བསལ་ཞུ་དགོས་ད་གལ་ཡོད་མ་རེད་བསམ་གྱི་འདུག་རྣམ་པ་ཚོ་ཚང་མས་དེ་ལ་ཡ་སེམས་ནང་ལ་ཡ་ཐུགས་དོགས་ཡོད་དེ་ཉིད་དང་དོགས་པ་ནང་དུ་འཁོར་དེ་ཉིད་དེ་འདྲ་ད་ཕལ་ཆེར་ཡོང་མི་སྲིད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་དེ་རིང་གི་སྔོན་གླེང་ནང་ལ་རོབ་ཙམ་གསལ་བ་ནང་བཞིན་གྱི་སྤྱིར་བཏང་བྱས་པ་ཡིན་ན་གོང་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་རྣམ་ཐར་དེ་གའི་དེ་ང་ཚོས་ཞུས་བསྡད་པ་ཡིན་པ་ཡིན་ན་ཞུས་ཚར་ཡག་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་གི་ཚོགས་པ་འདི་འདྲ་ཅིག་ནང་ལ་དམིགས་བསལ་དེ་ངོ་སྤྲོད་བྱེད་དགོས་ཡག་གི་གནས་སྟངས་གང་ཡང་མཐོང་གི་མེད་ཟེར་ཞུ་ཡ་ཡིན་པ་ཡིན་ན་ཡང་། ཚོགས་འདུའི་གི་འགྲོ་ལུགས་འགྲོ་སྟངས་ཀྱི་ཆ་ནས་སྔོན་གླེང་ནང་གསལ་དུ་ཡོད་པ་ནང་བཞིན་གྱི་འདི་ནང་ལ་ཡ་ཡང་དགུང་ལོ་16ནས་བྱས་བྱས་ནས་གང་ལྟར་དགུང་ལོ་16ནས་ཟེར་ནས་གསུངས་པ་རེད་མ་གཏོགས། འཛམ་བུ་གླིང་གི་འདིའི་སྒང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཚན་དཔེ་བཞེས་པ་ནས་བཟུང་བྱས་ནས་རང་ཅག་བོད་མི་ཡོངས་ཀྱི་མགོན་དང་སྐྱབས་ཡིན་པ་དེ་བཤད་མ་དགོས་པ་འདྲ་པོ་ཅིག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས། རྣམ་པ་ཚང་མས་ཀྱི་མཁྱེན་གསལ་གྱི་ལྟར་དུ་བཀའ་དྲིན་རྗེས་དྲན་ཟེར་ཡ་དེ་ཡིག་ཐོག་ལ་ཡོད་པ་གཅིག་པུ་མ་ཡིན་པ་བྱས་བྱས་ནས། རིམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གི་གཤག་བཅོས་གནང་དགོས་ཡ་དང་དེ་རིང་ཁ་སང་གི་དུས་ཚོད་དེ་ལྷག་པར་དུ་ག་རེ་ཟེར་དགོས་རེད། ཛ་དྲག་པོ་གི་གནས་སྟངས་ཤིག་ཡིན་པ་སོང་ཙང་དེ་གའི་ཐོག་ལ་ཡིན་པ་ཡིན་ན་ཡང་སོ་སོའི་གི་ས་གནས་ཀྱི་བོད་རིགས་ནང་ཁུལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ནང་ཆོས་ཀྱི་འཚོ་བའི་ཁྲོད་ལ་ཡིན་པ་ཡིན་ན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དེ་གའི་དེ་ཐུགས་ལ་ཉར་དགོས་ཡ་དང་དེ་གའི་དེ་ཐོག་ལ་ཡང་གཤག་བཅོས་གནང་དགོས་ཡ་དེ་བཀའ་དྲིན་རྗེས་དྲན་གྱི་ཆ་ཤས་ཡག་ཤོས་དེ་མེད་འགྲོ་བསམ་བསམ་དེ་འདྲའི་བསམ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དམིགས་བསལ་གྱི་དེ་ལ་ཡ་ཞུ་མ་དགོས་པའི་ཐོག་ནས་གང་ལྟར་བཀའ་དྲིན་རྗེས་དྲན་དེ་ང་ཚོ་ཡི་གེའི་ཐོག་ལ་ཡོད་པ་དང་ཕྱི་ལོགས་ཀྱི་རྣམ་པ་ཙམ་གཅིག་པུ་མ་ཡིན་པ་བྱས་བྱས་ནས་སེམས་གཏིང་ལ་ཉར་དགོས་ཡ་དང་། དེ་ཡང་ཅིག་ཞོགས་ཀས་ལྟ་བུ་དང་ཆུ་ཚོད་གཅིག་གཉིས་ཀྱི་སྐད་ཆ་མ་ཡིན་པ་བྱས་ནམ་རྒྱུན་དུ་ཨ་ནི་ད་ནང་ཆོས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཉམས་ལེན་ཟེར་སྐད་ཆ་ཅིག་བཤད་ཡ་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་ཅིག་སོ་སོའི་མི་ཚེ་གི་ནང་ལོགས་ལ་ཡ་ཉམས་ལེན་གནང་དགོས་ཡ་དེ་གནད་འགག་ཆེན་པོ་མེད་འགྲོ་བསམ། འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་ནང་ལ་ད་ལྟ་མཐའ་མ་དེ་རང་ནུས་མེ་སྤྲེལ་དྲུག་ཅུ་ཟླ་བ་ལ་ཞིག་འདུག་དྲུག་དེ་ཕལ་ཆེར་དགོས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ཞུ་ཡ་ཡིན། ཡིག་ཆ་ཁག་གཉིས་ནས་གཅིག་ཀྱང་དེ་དག་ཡིན། ང་འདི་ང་འདི་འདུག་ཟེར་གྱི་འདུག་དྲུག་འདུག་ང་། 对。 རང་ནུས་མེ་སྤྲེལ་60་ཟླ་བའི་ཚེས་20། དྲུག་对。ཨ་ཡིན་སུ་ཡོད་དམ་སུ་སུ་ཡིན་བསམ་སོང་། དྲུག་དེ་གསུང་རོགས་གནང་ཚང་མ་ལོ། དཔལ་ལྡན་ཚོགས་དྲུང་མཆོག་ད་ལྟ་ཡིག་ཆ་གཏན་འབེབས་གནང་བའི་རྗེས་ལ་དྲུག་དེ་བསྐྱར་བཅོས་གནང་རོགས་གནང་ཞུ། ལགས་ཡིན་དེ། དེ་མིན་གཞུང་འབྲེལ་ཡིག་ཆ་ཨང་དང་པོ་ལ་ནི་དགོངས་འཆར་ཡོད་པ་ཡིན་ཕྱག་བརྐྱང་རོགས་གནང་། ལགས། དགོངས་འཆར་མེད་པ་ཡིན་ན། ཨ་ནི་གཞུང་འབྲེལ་ཡིག་ཆ་ཨང་དང་པོ་དེ་ཨ་ནི་སྤྱི་མོས་སམ་མང་མོས་ཀྱིས་ཨ་ནི་ཐག་གཅོད་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་གཞུང་འབྲེལ་ཡིག་ཆ་ཨང་དང་པོ་དེ་ལ་ཨ་ནི་མོས་མཐུན་ཡོད་པའི་གི་ཨ་ནི་འཐུས་མི་རྣམ་པ་ཨ་ནི་ཕྱག་བརྐྱང་རོགས་གནང་ཞུ་ཡིན། སྤྱི་མོས་རེད་ཤག་ལགས་སོ། ཐུགས་རྗེ་གནང་། ཨ་ནི་གཞུང་འབྲེལ་ཡིག་ཆ་ཨང་དང་པོ་དེ་སྤྱི་མོས་ཐག་གཅོད་བྱུང་སོང་། ཐུགས་རྗེ་ཆེ། དེ་ནས་གཞུང་འབྲེལ་ཡིག་ཆ་ཨང་གཉིས་པ་དེ་ཡིན། ཚོགས་གཞོན་ལགས། ལགས། ཁོ་ལ་དེ་ཡིག་ཆ་མི་འདུག་ཨ་ནི་ལགས། ང་ལ་འདི་དེ་འདྲ་འདི་ཅང་མ་སོང་། ང་དྲི་བ་ཅིག་བཏང་དགོས་བསམ་སོང་། ལགས། ལག་པ་བྱ་རག་པ་ད་འདི་མ་རེད། ཟླ་བ་གཉིས་གསུམ་ཅིག་སྒུག་ཡིན་ད། ལག་པ་བྱ་རག་པ། ད་འདི་ཐག་གཅོད་བྱུང་ཚར། གཞུང་འབྲེལ་ཡིག་ཆ་ཨང་དང་པོར་ཕྱིན་སོང་། འདི་གང་ཡང་འདི་དགོངས་འཆར་ཡོད་པ་ནི་གང་མགྱོགས་མགྱོགས་དགོངས་པ་བཞེས་ཀྱི་ཕྱག་བརྐྱང་གནང་རོགས་གནང་། ལགས། ད་ནི་དེ་གཞུང་འབྲེལ་ཡིག་ཆ་ཨང་དང་པོ་དེ་ཨ་ནི་སྤྱི་མོས་ཐོག་གཏན་འབེབས་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞུང་འབྲེལ་ཡིག་ཆ་ཨང་གཉིས་པ་དེ་མར་ཕེབས་ཡ་ཡིན། གཞུང་འབྲེལ་ཡིག་ཆ་ཨང་གཉིས་པ་དེ་ཚང་མས་མཁྱེན་གསལ་རེད། ཕྱི་ལོ་2016་ནང་ལ་ཨ་ནི་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་རྣམ་པ་གཉིས་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་སོང་ཙང་དེ་གི་མྱ་ངན་གུས་འདུད་ཀྱི་ཨ་ནི་གྲོས་གཞི་གྲོས་འཆར་ཅིག་རེད། དེ་གྲོས་གཞི་གྲོས་འཆར་ཨ་ནི་སྒྲོག་སྦྱང་གནང་མཁན་དེ་ཨ་ནི་བོད་དྲུང་དཔེ་ཁང་དཔལ་ལྡན་ལགས་ཡིན། དཔལ་ལྡན་ལགས་ནས་ཨ་ནི་སྒྲོག་སྦྱང་གནང་རོགས་གནང་ཞུ་ཡིན། ཚོགས་གཙོ་མཆོག་ཚོགས་དུས་གཉིས་པའི་གཞུང་འབྲེལ་གྲོས་གཞི་གྲོས་འཆར་ཡིག་ཆ་ཨང་གཉིས་པ་སྒྲོག་སྦྱང་ཞུ་ཆོག་ཅིག་ཕྱི་ལོ་2016་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་རྣམ་གཉིས་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་གྱི་ཡིད་སྐྱོ་ཡི་མྱ་ངན་གུས་འདུད་ཀྱི་གཞུང་འབྲེལ་གྲོས་གཞི་གྲོས་འཆར་སྔོན་གླེང་། ཕྱི་ལོ་2016་ཟླ་བ་2་པའི་ཚེས་27་རེས་གཟའ་སྤེན་པ་ཉིན། སྐབས་16་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གྲོས་ཚོགས་ལོ་དུས་དང་པོ་ཡི་ཚོགས་དུས་གཉིས་པར་ཕྱི་ལོ་2015་ཟླ་བ་12་པའི་ཚེས་23་སྔ་དྲོ་ཐོ་རེངས་ཕྱག་ཚོད་2་དང་ཕྱེད་ཀའི་ཐོག་སྔ་འགྱུར་བསྟན་པའི་དབུ་ཁྲིད་ལས་ཐོག་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོ་ཡི་གནས་ཚུལ་དང་། ཕྱི་ལོ་2015་ཟླ་བ་12་པའི་ཚེས་30་རེས་གཟའ་ལྷག་པའི་ཉིན་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སངས་རྒྱས་རྡོ་རྗེ་མཆོག་བལ་ཡུལ་གྱི་ཡང་ལེ་ཤོད་ཀྱི་གཟིམ་ཤག་ནང་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་ཡོད་པ་བཅས་ཀྱི་ཡིད་སྐྱོའི་གནས་ཚུལ་བྱུང་འདུག་པར། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་ཧ་ཅང་བློ་ཕམ་དང་མྱ་ངན་གུས་འདུད་ཞུ་གི་ཡོད། དེ་བཞིན་སྐྱབས་རྗེ་བདེ་བར་གཤེགས་པ་རྣམ་གཉིས་ཀྱིས་གཞིས་བྱེས་གཉིས་སུ་ཡོད་པའི་ཞལ་སློབ་ཡོངས་དང་བླ་བྲང་སྐུ་འཁོར་ཉེ་འབྲེལ་ཆོས་བརྒྱུད་འཛིན་པ་ཡོངས་ལ་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་རྣམ་གཉིས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་མྱ་ངན་གུས་འདུད་དང་སྦྲགས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། སྐྱབས་རྗེ་བདེ་བར་གཤེགས་པ་རྣམ་གཉིས་ནི་ཐོག་མར་གོང་མའི་ཡང་སྲིད་དུ་ངོས་འཛིན་བྱུང་བ་ནས་བཟུང་སྟེ་དགོངས་པ་ཆོས་དབྱིངས་སུ་མ་ཐིམ་བར་སྐུ་ཚེ་ཧྲིལ་པོ་བོད་ཀྱི་བསྟན་འགྲོའི་དོན་དུ་གཏོང་གནང་མཛད་ཡོད་པ་མ་ཟད། བསྟན་པ་སྤྱི་དང་ལྷག་པར་སྔ་འགྱུར་རྙིང་མའི་བསྟན་པ་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པས། རང་ཅག་ཡོངས་ནས་རྒྱུན་དུ་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་སྐྱབས་རྗེ་དམ་པ་དེ་ཉིད་ཀྱི་ཐུགས་ཀྱི་དགོངས་པ་ཟབ་མོ་ཇི་ཡོད་དང་ཡོངས་སུ་རྫོགས་པའི་སྨོན་འདུན་ཤུགས་དྲག་དང་བཅས་ཏེ་མྱ་ངན་གུས་འདུད་ཞུ་དགོས་གལ་ཆེར་སྣང་། གྲོས་གཞི་གྲོས་འཆར། སྐྱབས་རྗེ་སྟག་ལུང་ཙི་རི་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་རྣམ་གཉིས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། སྐབས་16འཐུས་ཚོགས་ཀྱི་ལོ་དུས་དང་པོ་ཡི་གྲོས་ཚོགས་ཚོགས་དུས་གཉིས་པའི་གྲོས་འཆར་དུ་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་མཆུ་ཟླ་བའི་ཚེས་20། ཕྱི་ལོ་2016ཟླ་བ་2པའི་ཚེས་27ལ། ཐུགས་རྗེ་གནང་། ལགས། ཚོགས་དྲུང་དཔལ་ལྡན་ལགས་ཐུགས་རྗེ་གནང་། གཞུང་འབྲེལ་ཡིག་ཆ་ཨང་གཉིས་པ། མྱ་ངན་གུས་འདུད་ཀྱི་གྲོས་འཆར་ལ་དགོངས་འཆར་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། ལགས་སོ། པད་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་གཉིས་པའི་ནང་དོན་ཐོག་ལ་ཡང་ཞུ་ཡས་གང་ཡང་མེད། ཡིན་ནའི་དང་པོ་དེ་ལ་ཡ། ད་སྐབས་16ཟེར་དེ་ཀློག་མ་བདེ་བ་དང་གོ་མ་བདེ་བ་ཞིག་འདུག་དེ་འདྲ་སོང་ཙང་སྐབས་16དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྐབས་16པའི་གྲོས་ཚོགས་ལོ་དུས་དང་པོའི་སོང་སྐབས་དེ་མ་འཇོག་དེ་ཡིན་ན་ཡག་མི་འགྲོ་བསམ་པ་ཞིག་འདུག་དེ་ནས་མ་ནི་ཡར་བརྩིས་པའི་ཡིག་གྲངས་བདུན་པ་དེ་ལ་མཉམ་སྐྱེད་ཞུ་གི་ཡོད་ཟེར་དེ། དེ་འདྲའི་གི་ག་གེ་བོ་དེ་དེ་རྗེས་འཇུག་མེད་པའི་ཐོག་ཐོབ་ཐང་ཞིག་ཡོད་མ་རེད། དེ་ཅིག་ཟུར་འདོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཚོགས་དྲུང་མཆོག་འདི་ནོར་བཅོས་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། དེ་མིན་དགོངས་འཆར་ཡོད་ན། ལགས་སོ། འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་གཞི་གྲོས་འཆར་རེ་རེ་སླེབས་ཡ་དང་རེ་རེ་ལངས་བསྡད་ཡ་དེ་ཁྱད་མཚར་རེད་འདུག་དུས་ཚོད་ཐོག་ཏུ་ཡག་པོ་སོང་ཙང་ཞུ་ཞུ་བ་ཡིན་ན་ཕལ་ཆེར་ཁྱད་པར་ཡོད་ཀྱི་མ་རེད་བསམ་གི་ཡོད། བྱས་ཙང་ཐུང་ངུ། སྤྱིར་བཏང་རྣམ་པ་ཚང་མས་མཁྱེན་གསལ་རེད། སྔ་འགྱུར་རྙིང་མའི་བསྟན་པ་དེ་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་གལ་ཆེན་པོ་ཞིག་ཡིན་པ་དང་། ལྷག་པར་དུ་དེ་གི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ། དངོས་གནས་དྲང་གནས་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད་པ། ལྷག་པར་དུ་ད་ལྟ་འདིའི་ནང་ལོགས་ལ་ཡ་ཞིང་གཤེགས་དམ་པ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ལ་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་འཛིན་གྱི་གསོལ་རས་ཅིག་གནང་བྱས་ནས་གང་ལྟར་ཨ་ནི། སྔ་འགྱུར་རྙིང་མའི་གི་བསྟན་པ་ཙམ་དུ་མ་ཚད་པ་བྱས་བྱས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་བླ་ཆེན་རྣམ་པ་ཚོ་གི་དབུ་ལ་ཡ་ཨ་ནི་བུམ་པ་མ་བཞག་ས་མེད་པ་འདྲ་བོ་དེ་འདྲའི་གི་བླ་ཆེན་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཡིན་པ་ཡིན་ན་དེ་རིང་ཁ་སང་གི་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་བླ་མ་འདི་འདྲའི་ཅིག་ཡོད་པ་དེ་ཡང་ནང་པའི་གི་བསྟན་པ་ལ་དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་རེད། མི་ལ་ངོ་ན་ཡང་ངོ་ཤོར་ཤོར་ཡོད་རེད་པ་དེ་འདྲའི་ཅིག་ཉམས་ལེན་པ་དང་ཨ་ནི། གྲུབ་ཐོབ་ཟེར་ཞུས་ན་ཡང་ཕལ་ཆེར་མི་ཆོག་ཡོད་ཀྱི་མ་རེད་བསམ་གི། གྲུབ་པ་ཐོབ་ཡོད་མེད་དེ་ངས་ཤེས་ཀྱི་མེད་དེ། ཕལ་ཆེར་དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་གཞན་ལ་བཤད་སོང་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་བློ་ཕམ་མ་བྱེད་དེ་ནི་ཕལ་ཆེར་ཡོད་མ་རེད་བསམ་གི་ཡོད། ཚང་མས་བློ་ཕམ་བྱེད་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་དེ་ལ་རབ་གསལ་བ་ནང་བཞིན་གྱི་ཨ་ནི་སྔ་འགྱུར་རྙིང་མའི་གི་བསྟན་པའི་རྗེས་འཇུག་པ་ཡོངས་ལ་ཨ་ནི། མྱ་ངན་གུས་འདུད་དང་ཨ་ནི་དེ་ཐུགས་དགོངས་གདུང་སེམས་མཉམ་སྐྱེད་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་ནས་འདི་འདྲ་ཞིག་ཡོང་བ་དེ་གྲོས་ཆོད་འདི་འདྲ་ཞིག་དེ་རིང་གི་ཚོགས་འདུ་འདིའི་ནང་ལ་བཞག་ཐུབ་པ་དེ་གཟི་བརྗིད་ཆེན་པོ་དང་ཨ་ནི་དེ་ལ་ཡ་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་ཞུ་ཡ་གཅིག་ལ་ཤོག་གུ་གཉིས་པ་དེ་ནང་ལོགས་ལ་ཐོག་ཁ་དེ་ལ་ཡ་གྲོས་གཞི་གྲོས་འཆར་ཟེར་འདུག་དེ་ཕལ་ཆེར་ད་གྲོས་ཆོད་ལ་བརྒྱུད་པ་ཡིན་ན་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་གྲོས་ཆོད་ཟེར་འཁོད་དགོས་ཡོད་རེད་བསམ་གི། དེ་ཅིག་ཞུ་ཡ་གཞན་པ་དེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་འཆི་མེད་ལགས། དེ་གྲོས་ཆོད་འཁོད་ན་ཡག་པོ་འདུག་ཞུ་ཡ་ད་འདི་ལ། མ་རེད། དེ་ཁ་སང་སྔོན་མ་ཚོགས་འདུ་དང་པོ་སྐབས་ལ་བསམ་ཚུལ་ལས། གྲོས་ཆོད་བཀོད་ཆོག་གི་མ་རེད། ད་ལྟ་གཏན་ལ་མ་ཕབ་བར་དུ་ལ་གྲོས་གཞི་གྲོས་འཆར་བཞག་དགོས་རེད་ལབ་ནས་འཐུས་མི་ཁོ་རང་ཚོས་དགོངས་འཆར་གནང་རེད། ཡིན་པ། སྔོན་མ་དེ་ལ་ངས་ཀྱི་གྲོས་ཆོད་ལབ་ནས་བྲིས་ཡོད། ཨ་ནི་སྔོན་མ་དེ་སྐབས་ལ་ཡང་གཅིག་གསུངས། ད་ལྟ་སྐབས་གཅིག་གསུངས་ན་ཨ་ནི་ག་གི་བྱེད་དགོས་དེ་ཨ་ནི་དེ་རིང་ཐག་གཅོད་གནང་རོགས་གནང་ཞུ་ཡ། ལགས་སོ། ཐུགས་རྗེ་གནང་། ཚོགས་དྲུང་ལགས། ལགས་སོ། བློ་རྒྱལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེའི་གི་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་གི་གྲོས་ཚོགས་ཐེངས་གཉིས་པ་གི་གྲོས་ཆོད་གཉིས་པ་དེ་ལ་ཨ་ནི་གཞན་པ་གང་ནས་གང་བཤད་ཡ་མེད། ཚིག་དང་གང་གང་ནས་བཤད་ཡ་མེད། ཡིན་ན་གྲོས་གཞི་གྲོས་ཆོད་ཀྱི་ནང་ལོགས་ལ། གྲོས་ཚོགས་ཚོགས་དུས་གཉིས་པ་གི་གྲོས་ཆོད་དེ་ལ་ད་གྲོས་ཆོད་ག་རེ་གི་ཆེད་དུ་ཡིན་པ་དེ་གསལ་བོ་ཅིག་གོ་མི་འདུག་གདུང་སེམས་མཉམ་སྐྱེད་འདྲ་བོ་ཅིག་ཡིན་ན། མཆོད་མེ་ཞབས་འདེགས་འདྲ་བོ་ཅིག་ཡིན་ན། ཡང་ན་མྱ་ངན་ཚོགས་འདུ་འདྲ་བོ་ཅིག་ཡིན་ན། ག་རེ་ཚོགས་དགོས་ཀྱི་ཡོད་མེད་དེ་གསལ་བོ་ཅིག་གོ་བཞག་ན་ཡག་ག་མེད་འགྲོ་བསམ་གི། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་ལགས། ད་འདི་སྤྱིར་བཏང་སྔ་ཕྱི་བར་གསུམ་དུ་འདི་གསལ་བསྡད་ཡོད་རེད་ཞུ་ཡ་ཡིན། ག་རེ་ཟེར་ན་གདུང་སེམས་མཉམ་སྐྱེད་འདི་ད་སྐྱབས་རྗེ་རྣམ་གཉིས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་ཚོ་སྤྱིར་ཨ་ནི་ནང་པ་ཡོངས་རྫོགས་པ་དང་ ཨ་ནི་ཡང་སྒོས་ཨ་ནི་སྔ་འགྱུར་རྙིང་མའི་ཨ་ནི་བླ་བྲང་དང་རྗེས་འབྲང་པ་དང་ཡོངས་རྫོགས་པ་ལ་དངོས་གནས་དྲང་གནས་ཀྱི་ད་ཕངས་པོ་དང་ཧ་ལས་ཡག་གི་རླབས་ཆེན་གྱི་བླ་མ་སྐྱེས་ཆེན་དམ་པ་གཉིས་དགོངས་པ་ཆོས་དབྱིངས་སུ་ཐིམ་ཡིན་ཙང་། ཨ་ནི་དེ་གི་ཆེད་དུ་ང་ཚོས་མྱ་ངན་གུས་འདུད་བྱེད་དགོས་རེད་ཟེར་བྱས་གསལ་དགོས་རེད། ད་ཡིན་ན་ཡང་འདི་ནང་ལ་ངེས་པར་དུ་ཡང་དེ་སྣོན་འཕྲི་སྤོར་གཅོག་བྱེད་དགོས་ཡ་དེ་གལ་ཆེན་དོན་ཆེན་གཟིགས་ཡོད་ན་ཁོ་བྱེད་ཆོག་ཡ་ཅིག་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། མེད་དུ་མི་རུང་བ་ཅིག་ཆགས་ཡོད་ན། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གཅིག་ཞུ་ཆོག་པ་ཅིག་སྔོན་མའི་གྲོས་ཚོགས་སྐབས་ལ་ཡང་ཞུས་པ་ཡིན། སྐབས་དེ་དུས་གྲོས་གཞི་གྲོས་འཆར་ཁ་ཤས་ཅིག་བཟོ་དུས་སྐབས་སུ། སྤྱིར་བཏང་ད་དེ་འདྲའི་གྲོས་གཞི་གྲོས་འཆར་བཟོ་ཡ་དེ་ཉམས་མྱོང་ཚད་གང་མེད་པས། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གྲོས་གཞི་གྲོས་འཆར་ཁ་ཤས་ཅིག་བལྟས་བྱས་ནས་སྐབས་དེ་དུས་སྐད་ཆ་ཞུ་རྒྱུ་བྱུང་། ཐོག་མའི་ཆ་ལ་ཨ་ནི་གྲོས་གཞི་གྲོས་འཆར་ཟེར་མར་ཡོང་དགོས་ཡ་དང་། མཐའ་མ་གྲོས་ཆོད་རང་སྐབས་སུ་སླེབས་དུས་སྐབས་སུ་གྲོས་གཞི་གྲོས་འཆར་དེ་མེད་པ་བྱས་ནས་གྲོས་ཆོད་རང་བྱས་ནས་གསལ་པོ་འཁོད་དགོས་ཀྱི་རེད། སྐབས་དེ་དུས་དེ་འདྲ་ཞུ་རྒྱུ་བྱུང་། དེ་རིང་འདི་ནས་ཡིག་ཆ་དེ་ཚོ་ནང་ལ་ཡང་མ་འདྲ་མ་འདྲ་འཁོད་བཞག་ཡིག་ཆ་དང་པོ་དེ་གི་ནང་ལོགས་ལ་གྲོས་ཆོད་ཟེར་ནས་རང་འཁོད་བཞག་ཡང་གི་མེད་ཞུ་ཡ་དེ། ཡིག་ཆ་གཉིས་པ་དེ་གི་ནང་ལོགས་ལ་གྲོས་གཞི་གྲོས་འཆར་ཟེར་འཁོད་བཞག་ཡིག་ཆ་གསུམ་པ་དེ་གི་ནང་ལོགས་ལ་གྲོས་འཆར་ཟེར་འཁོད་བཞག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་ཡིག་ཆ་དང་པོ་ནང་ལ་ཡོད་པ་ནང་བཞིན་གྱི་གྲོས་ཆོད་ཟེར་ཡ་དེ་འཁོད་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་རེད་བསམ་སོང་། འོ་འདི་འདི་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། འཆི་མེད་ལགས། དཔལ་ལྡན་ལགས། དཔལ་ཚོགས་མཆོག་ད་ལྟ་བཀུར་འོས་འཐུས་མི་གཅིག་གི་དགོངས་གཞི་ནང་ལ་ཡོད་པ་ནང་བཞིན། འདི་ཚོགས་དྲུང་གིས་ཆེད་དུ་མངགས་བྱས། ཨ་ནི་མང་ཚོགས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ། ཚོགས་དུས་དང་པོའི་སྐབས་ལ་ང་ཚོ་བསམ་ཚུལ་ཞིག་བྱུང་ཡིན་ཙང་། ཚོགས་དུས་དང་པོའི་སྐབས་ལ་ཚོགས་དྲུང་རྣམ་གཉིས་ནས་འབྲེལ་བ་བྱས་བྱས་གྲོས་བསྡུར་བྱས་བྱས་གྲོས་ཆོད་ལ་ནི་འདི་འཁོད་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། ད་རིང་འདི་ལ་ཡིག་ཆ་གསུམ་ཆ་ལོགས་ལ་མ་འདྲ་མ་འདྲ་ཆེད་དུ་མངགས་ནས་བཀོད་བཞིན་ཡོད་ཞུ་ཡིན། འདི་འཐུས་མི་ཚོ་གི་དགོངས་འཆར་དེ་གཙང་མ་སླེབས་ཡ་དང་། མ་འོངས་པ་ལ་ང་ཚོ་ག་རེ་བྲིས་དགོས་ཀྱི་ཡོད་མེད་དེ། འདས་པའི་ལོ་རྒྱུས་ལ་ང་རང་ཚོའི་དབུས་ཀྱི་གྲོས་ཚོགས་ལ་གཞི་བཅོལ་བྱས་དཔེ་བླངས་བྱས་གྲོས་ཆོད་བྱས་ནས་བཀོད་རེད། ཨ་ནི་སྐབས་དེ་དུས་སྐབས་ལ་དགོངས་འཆར་དེ་འདྲ་ཞིག་ཕེབས་ཡོད་རེད། ད་རིང་འདི་ལ་ཨ་ནི་ལྷན་རྒྱས་ཚོས་དགོངས་འཆར་ཕེབས་ཡག་གི་དོན་དག་ལ་མ་འདྲ་བ་གསུམ་བཀོད་བཞིན་ཡོད། འདིའི་ཐོག་ལ་དགོངས་འཆར་ངེས་པར་དུ་གནང་དགོས་ཀྱི་འདུག་ཨ་ནི་མ་འོངས་པ་ལ་ག་རེ་འཁོད་དགོས་ཀྱི་རེད། འདི་ང་ཚོ་ཐག་གཅོད་ཅིག་དགོས་འདུག་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་ལྡན་ལགས། དེ་མིན། ཡིག་ཆ་ཨང་གཉིས་པ་ལ་དགོངས་འཆར་ཡོད་པ་ཡིན་ན། མེད་པ་ཡིན་ན་ད་ལྟ་ཚོགས་དྲུང་མཆོག་ལ་ཞུ་ཡ་ལ། གྲོས་ཆོད་ཀྱི་འོག་དེ་ལ། ཨ་ནི་འཐུས་ཚོགས་ཀྱི་ལོ་དུས་དང་པོའི་ཚོགས་དུས་གཉིས་པའི་ཐོག་ལ་ཨ་ནི་མྱ་ངན་གུས་འདུད་ཀྱི་ཨ་ནི་གྲོས་འཆར་དེ་འདི་མྱ་ངན་གུས་འདུད་དེ་ཡར་བཅུག་བཞིན་པ་ནི་ཡག་པོ་འདུག་ཞུ་ཡ། ལགས་སོ། དེ་ནས་ད་ལྟ་དེ་ཡིག་ཆ་ཨང་དང་པོ་ནང་ལ་ཡོད་པ་ནང་བཞིན་བྱས་བྱས་གྲོས་ཆོད་འཁོད་པ་ཡིན་ན། ད་ལྟ་གནས་སྐབས་འདུག་བཀོད་གནང་རོགས་གནང་། དེ་ནི་ང་ཚོ་གི་ལྟ་གི་ལྟ་གི་ཞུ་གི། ལགས་སོ། ལགས་སོ། ཐུགས་རྗེ་གནང་། དེ་མིན་དགོངས་འཆར་ཡོད་པ་གསུང་རོགས་གནང་། ཡིག་ཆ་ཨང་གཉིས་པ། དགོངས་འཆར་མེད་པ་ཡིན་ན། ཨ་ནི་ཡིག་ཆ་ཨང་གཉིས་པ་དེ་གཏན་འབེབས་ཞུ་གི་ཡིན། སོང་ཙང་། ཨ་ནི་ཡིག་ཆ་ཨང་གཉིས་པ་དེ་ལ། ཨ་ནི་མོས་མཐུན་ཡོད་པའི་འཐུས་མི་རྣམ་པ་ཕྱག་བཀྱག་རོགས་གནང་ཞུ་གི་ཡིན། མང་མོས་རེད་ཤག་སྤྱི་མོས། ཁྱེད་རང་། ཨ་ནི་དེ། མོས་མཐུན་མེད་པ། ཐུགས་རྗེ་གནང་། བར་ཞུ། བར་ཞུ། ལགས་སོ། བར་ཞུ་གཅིག་བར་ཞུ་གཅིག་ལགས་སོ། བར་ཞུ་གཅིག་ཐོག་ནས་ཨ་ནི་མང་མོས་ཐག་གཅོད་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ད་རིང་གི་ཨ་ནི་གཞུང་འབྲེལ་ཡིག་ཆ་མཐའ་མ་འདི། ཡིག་ཆ་ཨང་གསུམ་པ་འདི། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་ཆོད་ཆགས་ཀྱི་འདུག་སྒྲོག་སྦྱང་གནང་མཁན་དེ་ཨ་ནི་བོད་སློབ་སྤྱི་ཁྱབ་འགན་འཛིན་འཆི་མེད་རྡོ་རྗེ་ལགས་ཡིན། ཨ་ནི་འཆི་མེད་རྡོ་རྗེ་ལགས་ནས་ཡིག་ཆ་ཨང་གསུམ་པ་སྒྲོག་སྦྱང་གནང་རོགས་གནང་ཞུ། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་སྙན་སྒྲོན་ཞུ་ཆོག་པ་བྱས། སྔོན་གླེང་། ཕྱི་ལོ་2016ཟླ་བ་2པའི་ཚེས་27རེས་གཟའ་སྤེན་པའི་ཉིན། སྐབས་16སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གྲོས་ཚོགས་ལོ་དུས་དང་པོའི་ཚོགས་དུས་གཉིས་པར། སྤྱི་འཐུས་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་ལགས་སྙུང་མནར་དྲག་སྐྱེད་མ་བྱུང་བར་ཕྱི་ལོ་2016ཟླ་བ་དང་པོའི་ཚེས་ ཚེས་29་རེས་གཟའ་པ་སངས་ཀྱི་མཚན་དཀྱིལ་ཙམ་ལ་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་པ་ལ། འདི་གར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་ཐུགས་ཕམ་དང་སྦྲགས། སྐུའི་སྤྱི་འཐུས་དམ་པ་དེ་ཉིད་ལ་མྱ་ངན་གུས་འདུད་ཞུ་སླད་དང་། དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་སླད་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཅིག་འཇོག་དགོས་པ་མཐོང་། གྲོས་འཆར། སྤྱི་འཐུས་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་ལགས་ད་བར་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་གནང་མྱོང་བ་དང་། དམིགས་བཀར་ཚོགས་གཙོ་གནང་མྱོང་བའི་ཚོགས་ཟུར་གྱིས་བོད་ཀྱི་བདེན་དོན་ཆེད་དུ་རང་ནུས་གང་འཇོན་གནང་བ་ལ་གདུང་སེམས་མཉམ་སྐྱེད་ཞུ་དགོས་རྒྱུའི་གྲོས་འཆར་དུ། བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་མཆུ་ཟླ་བའི་ཚེས་20། ཕྱི་ལོ་2016། ཟླ་བ་2 པའི་ཚེས་27ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། འཆི་མེད་ལགས། གཞུང་འབྲེལ་ཡིག་ཆ་ཨང་གསུམ་པ་ལ་དགོངས་འཆར་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། ལགས། ཚོགས་གཞོན་པད་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཡིག་ཆ་གཉིས་པ་དེ་ལ་ཡ། སྐབས་16ཟེར་དེ་ད་གིན་ནང་བདག་གིས་གནང་ན་ཡག་པོ་འདུག་ཟེར། ཨ་ནི་ད་ལྟ་དེ་སྤྱི་འཐུས་ཚོགས་གཙོ་ཟུར་པ་ཟེར་དུས་ཙམ་པས་ག་རེ་གོ་གི་འདུག་ཟེར་ན། ད་ལྟ་ཁོ་རང་སྤྱི་འཐུས་གནང་གི་མེད་པ་ཅིག་ཟུར་པ་ཅིག་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཞིག་ཡོང་གི་འདུག་དེ་འདྲ་སོང་ཙང་སྐབས་15པའི་སྤྱི་འཐུས་དང་ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་ཁོ་རང་སྐབས་15པའི་སྐབས་ལ་སྤྱི་འཐུས་ཡིན་པ་སོང་ཙང་དེ་གཉིས་ཆ་བཀོད་ན་ཡག་པོ་མེད་འགྲོ། དེ་སྔོན་གླེང་དང་གྲོས་འཆར་གཉིས་ཆ་ལ་ཡ་ད་ལྟ་ཤོད་པའི་གྲོས་འཆར་ཡོང་དགོས་པ། དེ་གཉིས་ཆ་ལ་ནི་སྤྱི་འཐུས་ཡིན་པ་དང་ནི་སྤྱི་འཐུས་ཚོགས་གཙོ་གནང་མྱོང་བ་གཉིས་ཆ་འཁོད་པ་ཡིན་ན། འདུག་སྤྱི་བཏང་ཡིག་ཆ་འདུག་ཀློག་པ་ཡིན་ན་དེ་སྤྱི་འཐུས་ཚོགས་གཙོ་ཟུར་པ་ཅིག་དགོངས་པ་རྫོགས་པའི་རྣམ་པ་མ་གཏོགས་ཅིག་ལས་ཐོག་སྤྱི་འཐུས་ཡིན་པ་སོགས་ཅིག་གོ་གི་མི་འདུག་དེ་ཅིག་བསྒྱུར་བ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། པད་མ་ལགས། ཀླུ་རྒྱལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ཡིག་ཆ་ཨང་གསུམ་པ་དེའི་ནང་ལོགས་ལ་ད་དམིགས་བསལ་གྱི་པད་མ་ལགས་ཞུས་ཚར་སོང་། དམིགས་བསལ་གྱི་ཞུ་ཡས་ཀྱི་མི་འདུག་རེད་བ། ད་སྤྱི་བཏང་གི་གྲོས་གཞི་གྲོས་ཆོད་འཁྱེར་ཡོང་སྟངས་འདི་ལ་ཅིག་ཞུ་ན་བསམ་སོང་། སྤྱི་བཏང་གི་ད་བོད་གཞུང་གི་བླ་སྤྲུལ་རྣམ་པ་རེད། ད་ག་ནང་བཞིན་གྱི་གཞུང་ཞབས་རྣམ་པ་རེད། སུ་སུ་ད་མྱ་ངན་ནང་འགྲོ་བ་ཡིན་ན་རེད། ད་མྱ་ངན་ཚོགས་འདུ་ཚོགས་ཡ་དེ་གྲོས་གཞི་གྲོས་ཆོད་ཅིག་བཞག་ནས་མྱ་ངན་ཚོགས་འདུ་ཚོགས་དགོས་དེ་འདྲ་ཞིག་གཏན་ནས་མཐོང་གི་མེད། དེ་ཅིག་རང་བཞིན་གྱི་སྤྱི་བཏང་གི་སོ་སོ་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་གི་ངོས་ནས་ད་རྒན་པ་ཅིག་སྐུ་གཤེགས་པ་འདྲ་བོ་དང་མྱ་ངན་ལས་འདས་པའི་དེ་འདྲའི་གི་དོན་དག་ཅིག་བྱུང་བ་ཡིན་ན་དེ་ལ་མྱ་ངན་ཚོགས་འདུ་ཚོགས་ཡ་དང་མྱ་ངན་གྱི་ཅིག་བྱས་ཏེ་རང་བཞིན་འདྲ་བོ་ཅིག་མྱ་ངན་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་དེ་གྲོས་ཆོད་ཅིག་བཞག་ནས་ཚོགས་དགོས་ཡ་མཐོང་གི་མེད། དེ་མིན་དུ་ང་ཚོ་འདིའི་ནང་ལོགས་གྲོས་གཞི་གྲོས་ཆོད་གསུམ་འདུག་རེད་བ། དེ་གསུམ་གྱི་ནང་གི་གཉིས་དེ་ད་ཅིག་མྱ་ངན་ཚོགས་འདུ་ཡིན་པ་ཡིན་ཙང་འདི་ངས་ཏག་ཏག་སུ་དེ་གི་ཨེ་ཡོད་ན་བསམ་གྱི་འདུག་ཁོང་ཚོ་ལ་དགག་པ་བྱེད་ཡ་དེ་རྩ་བ་ཉིད་ནས་མིན། མ་འོངས་པ་འདིའི་རིགས་དེ་ང་ཚོས་མྱ་ངན་བྱེད་ཡ་དེ་སྤྱི་བཏང་གི་རང་བཞིན་གྱི་ཚོགས་པ་གཅིག་ངོས་ནས་བྱེད་དགོས་ཡ་གཅིག་དེ་གྲོས་གཞི་གྲོས་ཆོད་ཅིག་བཞག་ནས་བྱེད་དགོས་ཡ་གཅིག་ངས་མཐོང་གི་མེད། ད་སོ་སོ་སྒེར་གྱི་བསམ་ཚུལ་ཡིན། དེ་ང་ཚོ་གྲོས་གཞི་གྲོས་ཆོད་དེ་ག་གི་སྒང་ལ་བཞག་དགོས་འདུག་ན། ལས་དོན་གཅིག་འཐུས་ཤོར་འགྲོ་གི་ཡོད་མེད། གསར་གཏོད་གཅིག་བྱེད་དགོས་ཀྱི་ཡོད་མེད། སྤྱི་ཚོགས་འདིའི་ནང་ལོགས་ལ་ག་རེ་གཅིག་འདང་གི་མི་འདུག་དེ་གི་སྒང་ལ་གྲོས་གཞི་གྲོས་ཆོད་ཅིག་བཞག་སྟེ་ལས་ཀ་གཅིག་བྱེད་ཐུབ་པ་ན་ཡག་པོ་འདུག་ད་མྱ་ངན་ཚོགས་འདུ་ལ་མྱ་ངན་བྱེད་ཡ་དེ་ཚང་མ་དྲང་པོ་བཤད་ན་གྲོས་གཞི་གྲོས་ཆོད་བཞག་ནས་ཞུ་དགོས་ཡ་ཅིག་མ་རེད། དེ་སྤྱི་བཏང་གི་གྲོས་གཞི་གྲོས་ཆོད་མ་བཞག་ན་ཞུ་དགོས་ཡ་ཅིག་རེད། དེ་ཞུ་དགོས་པ་འདི་ཚོ་ལ་ཡང་ཆེ་གྲོས་གཞི་གྲོས་ཆོད་ཅིག་འཁྱེར་ཡོང་བ་ཡིན་ན་འདི་སྐྱབས་བདེ་གི་ཚིག་ཁ་འདྲ་ཅིག་མཐོང་གི་འདུག་གལ་སྲིད་ང་ཚོ་མྱ་ངན་ཚོགས་འདུ་ཚོགས་མེད་པ་ཡིན་ན་འདི་ང་ཚོ་ཚོགས་པ་ངོས་ནས་འཐུས་ཤོར་རེད་མ་གཏོགས་ཀྱང་། འདི་གྲོས་གཞི་གྲོས་ཆོད་ཅིག་བཞག་ནས་མྱ་ངན་ཚོགས་འདུ་མྱ་ངན་ཞུ་དགོས་ཡ་དེ་འདྲ་ངས་མཐོང་གི་མི་འདུག་འོ་འདི་ངས་རང་སྒེར་གྱི་བསམ་ཚུལ་ཡིན། ཐུགས་རྗེ་གནང་། ཀླུ་རྒྱལ་ལགས། ལགས་སོ། འཆི་མེད་ལགས། དེ་ནས་འོད་ཟེར་ལགས། ལགས་སོ། དཔལ་ལྡན་ཚོགས་གཙོ། ད་ལྟ་འདིའི་ནང་ལོགས་ལ་མར་ཀློག་ཡོང་དུས། དམིགས་བསལ་གྱི་ནང་དོན་ཆ་ནས་དེ་འདྲ་གང་ཞུ་ཡ་མེད་དེ། ཚིག་གི་འགྲོ་སྟངས་ཆ་ནས་བལྟས། ད་ལྟ་འདིའི་ཐོག་ཁ་ནང་ཡོང་དུས་ད་ལྟ་སྔོན་གླེང་འདིའི་ནང་ལོགས་ལ་མཐའ་མ་ནས་ཡར་བརྩིས་པའི་སྔོན་གླེང་འདི་མཐའ་མ་ནས་ཡར་བརྩིས་པའི་ཡིག་ཕྲེང་གཉིས་པ་དེའི་ནང་ལོགས་ལ། དཔེར་ན་མྱ་ངན་གུས་འདུད་ཞུ་སླད་དང་། དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་སླད་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཅིག་འཇོག་དགོས་པ་མཐོང་ཟེར་ཡོང་དུས། དེ་ཏོག་ཙམ་ཅིག་གདུང་སེམས་མཉམ་སྐྱེད་གདུང་སེམས་མཉམ་སྐྱེད་ཟེར་འཚང་ཁ་རྒྱག་དུས་བཟོ་འདྲ་ཆགས་སོང་ཟེར་ཞུ་ཡ་ཡིན། དེ་ཡིན་དུས་འདི་འདྲའི་རབ་ཅིག་ང་རང་བསམ་ཚུལ་བྱས་པ་ཡིན་ན། དེ་ཉིད་ལ་མྱ་ངན་གུས་འདུད་ཞུ་སླད་དང་དམ་པ་ཁོང་གི་ཤུལ་ལུས་ནང་མི་རྣམས་ཀྱི་སླད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་དགོས་པ་མཐོང་། གྲོས་ཆོད་ཟེར་ནས་འདུག་སེ་མ་ཕྱིན་པ་ཡིན་ན་དེ་ཡག་མི་འགྲོ་ཟེར་ཞུ་ཡ་ཡིན། མཐའ་མ་དེ་ད་ལྟ་གྲོས་ཆོད་ཀྱི་འོག་ནས་ཡ་ཡིག་ཕྲེང་གཉིས་པ་དེ་ནང་ལོགས་གདུང་སེམས་མཉམ་སྐྱེད་བྱེད་དགོས་རྒྱུ་གྲོས་འཆར་དུ་ཟེར་ཡ་མ་ཡིན་པ་བྱས་དེ་ཡང་གྲོས་ཆོད་རང་བརྗོད་བྱ་བྱས་ན་དེ་ཏོག་ཙམ་ཡག་མི་འགྲོ་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་། འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ སུད་སི་དང་ལིག་ཏེན་སི་བོད་རིགས་མི་མང་གི་ལོ་དུས་དང་པོ་གི་གྲོས་ཚོགས་ཐེངས་གཉིས་པ་གི་གྲོས་ཆོད་གྲོས་འཆར་ལ་ཨ་ནི་རྒྱབ་སྐྱོར་ཞུ་བ་དང་སྦྲགས། སྤྱིར་བཏང་ནི་ངེད་ཀྱིས་ད་ལྟ་ཐ་མ་བར་དུ་སྒུག་བསྡད་པ་ཡིན། གང་ཡིན་ཟེར་ན། གྲོས་ཆོད་གཉིས་པ་དང་གསུམ་པ་གཉིས་ཀ་དེ་མྱ་ངན་གུས་འདུད་ཀྱི་ཆེད་དུ་ཡིན་དུས་ག་དེ་གཉིས་གཅིག་པ་འདྲ་བོ་སྤྱིར་བཏང་ནས་ཆགས་བསྡད་ཀྱི་འདུག་དེ་གཉིས་གཅིག་གི་ནང་ལོགས་ལ་ཁོང་རྣམ་པ་གསུམ་དེ་མཉམ་དུ་ཡང་ཁོང་མཉམ་སྦྱར་བྱས་ཀྱང་ན་ཡང་མ་འགྲིག་པ་མེད་པ་འདྲ་བོ་ཅིག་ད་ཆའི་སྤྱིར་བཏང་ནས་ང་མཐོང་སོང་། ཨ་ནི་སྤྱིར་བཏང་ནས་ང་རང་ཚོ་གི་ད་ལྟའི་གི་གྲོས་ཆོད་གྲོས་འཆར་དེ་འཇོག་དགོས་ཡག་གི་ད་ལྟ་སྐུའི་ཆ་རོགས་གཅིག་གིས་གསུངས་སོང་། སྤྱིར་བཏང་ནས་དམིགས་བསལ་གྱི་འཇོག་དགོས་ཡག་འདྲ་བོ་ཅིག་མ་མཐོང་གསུངས་སོང་སྟེ། ད་ལྟ་དེ་ཚོ་ལོ་རྒྱུས་ཀྱི་ཐོག་ལ་འཁོད་བསྡད་པ་གནས་སྟངས་ཅིག་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་དེ་འདྲ་ཆགས་བསྡད་ཀྱི་ཡོད་པའི་དུས་སྐབས་སུ། སྤྱི་འཐུས་གྲོས་ཚོགས་ནས་ཡིན་ན་ཡང་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དམིགས་བསལ་གྱི་དེ་འདྲ་གི་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ད་ལྟའི་གི་ང་རང་ཚོ་གི་གྲོས་ཆོད་གྲོས་འཆར་དེ་ཚོ་གི་ནང་ལོགས་ལ། ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པ་གི་ཨ་ནི་བསྟན་པ་སྔ་དར་སྔ་འགྱུར་རྙིང་མ་པ་གི་ཨ་ནི་དབུ་འཛིན་ལས་ཐོག་པ་ཨ་ནི་སྐྱབས་རྗེ་བཀའ་བློན་རྩེ་དྲུང་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་སྔ་འགྱུར་རྙིང་མའི་གི་ཨ་ནི་བླ་ཆེན་ཙམ་མ་ཡིན་པ་གི་ནང་པ་སངས་རྒྱས་པ་གི་བསྟན་པ་འདི་གི་དུས་ཚོད་འདི་ལྟ་བུ་ལ། ཨ་ནི་དངོས་གནས་ཀྱི་སྦས་པའི་རྣམ་འགྱུར་གྱི་ཚུལ་དུ་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་གནང་ནས། གངས་ཁྲོད་དང་རི་ཁྲོད་འགྲིམས་ནས་བཞུགས་བསྡད་མཁན་གྱི་ཆབ་སྲིད་དང་རྩ་བ་ཉིད་ནས་མ་འདྲེས་པ། དངོས་གནས་སྐྱེས་ཆེན་དམ་པ་ཁོང་ལྟ་བུ་དེ་ཚོ་དཔེ་མི་སྲིད་ལ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་དེ་ཚོ་ལ་ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་ཆོས་སྲིད་ཟུང་འབྲེལ་ཡིན་པ་དང་ཆོས་ཀྱི་ཐོག་ནས་ཡིན་ན་ཧ་ཅང་གལ་གནད་ཆེ་བ་ལ་བརྟེན་ནས་གྲོས་ཆོད་གྲོས་འཆར་དགོས་ཡ་དེ་ངེས་ཅན་གྱི་རེད་དྲན་གྱི་ཡོད། དེ་དང་མཉམ་དུ་གྲོས་ཆོད་གྲོས་འཆར་ཨང་གསུམ་པ་གི་དེ་ལ་ཡང་ད་ཅི་ངས་གོང་དུ་མ་ཞུས་པའི་རྒྱུ་མཚན་དེ་མཉམ་དུ་ཡིན་པའི་ཆ་ནས་ཁོང་འདྲ་བོ་ཅིག་ན་འཇོག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དྲན་གི། རྩ་བའི་གི་གཞུང་ཞབས་ཀྱི་ལས་བྱེད་དང་དེ་འདྲ་ཅིག་དགོངས་པ་རྫོགས་མཁན་གྱི་རིགས་དང་མང་པོ་ཡོད་དེ། ད་ཅི་གོང་དུ་སྐུའི་ཆ་རོགས་ཅིག་གིས་གསུངས་པ་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་ཟུར་པ་ཙམ་མ་ཡིན་པར་གྱི་ད་ལྟའི་གི་སྤྱི་འཐུས་ལས་ཐོག་ཡིན་པ། ང་རང་ཚོ་གི་ད་ལྟ་གི་ཚོགས་འདུ་དེ་ཡང་ཨ་ནི་ས་གནས་གྲོས་ཚོགས་ཡིན་པ་ལ་བརྟེན་ནས་དེ་ཚོ་ལོ་རྒྱུས་ཀྱི་ཐོག་ལ་ང་རང་ཚོ་འཁོད་དགོས་ཡ་ཅིག་དང་དེ་ཚོ་དགོས་ཡ་ཅིག་རེད་དྲན་བསྡད་ཀྱི་ཡོད། འོས་པ་ཅིག་དང་འཚམས་པ་ཅིག་རན་པ་ཅིག་རེད་དྲན་གྱི་ཡོད། དེ་ཙམ་མ་ཡིན་པར་གྱི་ང་ཚོ་གི་མྱ་ངན་གུས་འདུད་ཟེར་རྒྱུ་དེ་གྲོས་ཆོད་གྲོས་འཆར་དེ་ལ་གསུངས་པ་ཙམ་མ་ཡིན་པར་གྱི་ཆོས་ཕྱོགས་ཀྱི་ཐོག་ནས་ཕྲན་ལ་ཕྲན་བུ་ང་ཚོ་མཛད་སྒོ་དེ་འདྲ་ཅིག་གི་ཅིག་གནང་ཐུབ་པ་ཡིན་ན་དགོན་པ་ལ། ཨ་ནི་ང་རང་ཚོའི་དངོས་གནས་ཀྱི་དོན་དང་ལྡན་པ་ཅིག་དང་གྲོས་ཆོད་གྲོས་འཆར་བཞག་པ་ནང་བཞིན་གྱི་ཁ་དོན་ཚིག་ལ་གནས་པ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་པ་ཅིག་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ཚེ་ལགས། བཀའ་ཁྲི་ཚོགས་གཙོ་མཆོག་ད་ལྟ་སྐད་ཆ་དེ་གཅིག་གི་ངས་སྐད་ཆ་དེ་ཞེ་དྲག་གོ་མེད་པ་འདྲ། ངས་ག་རེ་ཞུ་གི་ཡོད་ལབ་ན། སྐྱེས་ཆེན་དམ་པ་དེ་ཚོ་བོད་ཀྱི་ཆོས་དང་རིག་གཞུང་གང་ཟིག་གི་ཐོག་ཡིན་ན་ཅིག་ཞབས་འདེགས་ཞུས་མེད་གི་དེ་འདྲའི་རྩ་བ་ཉིད་ནས་ཞུ་རྒྱུ་མ་བྱུང་། ད་ག་ནང་བཞིན་ཡིན་ན་ཚོགས་གཙོ་ཟུར་པ་སྐུ་མྱ་ངན་ལས་འདས་རྒྱུ་དེ་ཡིན་པ་ཡིན་ན་ར་བོད་མི་རིགས་ཀྱི་ཆབ་སྲིད་གང་གི་ཕྱོགས་ནས་ཡིན་ན་ཧང་སང་གལ་ཆེན་པོ་རེད། འདི་ང་ཚོ་གྲོས་ཆོད་བཞག་ནས་ཞུ་དགོས་ཡ་ཅིག་མ་རེད་ལབ་ཡ་དེ་ག་རེ་བསྟན་གི་ཡོད་རེད་ལབ་ན། འདི་སྤྱི་བཏང་གི་ཅིག་དགོས་ཡ་ཅིག་རེད་བཤད་དགོས་རེད་མ་གཏོགས། འདི་དམིགས་བསལ་གྱི་གྲོས་ཆོད་ཅིག་འཁྱེར་ཡོང་པའི་ཁྱེར་ཡོང་ནས་འདི་ལ་མྱ་ངན་ཞུ་དགོས་ཡ་གི་ཚད་གཞི་དེ་ད་ལྟ་ང་ཚོ་སྤྱི་ཚོགས་འདི་སླེབས་ཨེ་ཡོད་ན་དེ་བསམ་གི་ཡོད། འདི་ཚང་མ་བོད་གཞུང་ད་བོད་གཞུང་ཟེར་ན་མི་འདྲ། བོད་ཀྱི་སྒྲིག་འཛུགས་ཀྱི་ནང་ལོགས་ནས་ད་སྲི་ཞུ་ཞུས་མྱོང་རྒྱུ་མི་སུ་དང་སུ་འདི་བླ་ཆེན་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། སུ་ཡིན་ན་དེ་སྐུ་མྱ་ངན་ལས་འགྲོ་རྒྱུ་ཁ་ཐུག་ལ་ཁོ་རང་བཞིན་གྱི་ཅིག་གདུང་སེམས་མཉམ་སྐྱེད་ཟིག་བྱེད་དགོས་པ་དེ་རང་བཞིན་གྱི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། སོ་སོ་ངོས་ནས། དེ་ཡིན་གྱི་ཁ་ཐུག་ལ་དེ་གྲོས་གཞི་གྲོས་ཆོད་སུ་དམིགས་བསལ་གྱིས་བཞག་ནས་ཞུ་དགོས་སུ་ཨ་ཡོད། འདི་རང་བཞིན་གྱི་བྱེད་ཐུབ་ཀྱི་མེད་པ་ཡིན་ན། འདི་སྒྲིག་འཛུགས་འདི་གི་འཐུས་ཤོར་རེད། ངས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ནས་གསལ་བོ་ཞུས་ཡོད། ད་ཡིན་ན་གི་ཡོད། ད་ཅིག་ལས་རོགས་ཀྱི་དུས་ཚོད་ཅིག་མགོ་མ་ཚོས་པ་ཡིན་ན་མགོ་ཚོས་ནས་འདི་འདྲ་བྱེད་ཀྱི་ཡོད་ན་ངས་ཤེས་ཀྱི་མེད། འོ་དེ་ཡིན་གྱི་འདི་གསལ་བོ་ཅིག་བྱེད་དགོས་འདུག་བསམ་གི། ཐུགས་རྗེ་ཆེ། ལགས་སོ། འོད་ཟེར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་བཏང་གྲོས་ཆོད་གྲོས་འཆར་དེ་ངེད་ཀྱིས་ད་ལྟ་ང་ཚོ་ཕྱག་རོགས་ཀྱི་གང་ཟག་སྒེར་གྱི་དེ་གསུང་བ་ལ་སྐྱོན་བརྗོད་དང་དེ་འདྲ་གི་དགག་པ་དེ་འདྲ་གང་ཡང་མེད། གང་ཡིན་ཟེར་ན་ང་རང་ཚོ་གི་གྲོས་ཆོད་གྲོས་འཆར་དེ་ཚོ་ད་ལྟ་བཞག་དགོས་པ་གི་རྒྱུ་མཚན་དེ་ང་རང་ཚོ་གི་ལོ་རྒྱུས་དང་ལྡན་པ་དང་བྱུང་རིམ་དངོས་གནས་ཀྱི་གནས་སྟངས་ཀྱི་ཐོག་ནས་འདི་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཡིན་ན་རེད་དེ། དཔེར་ན་ངེད་ཀྱི་དགོས་པ་གི་རྒྱུ་མཚན་དེ་ཁོ་རང་མར་ཡག་པོ་བྱས་ནས་དྲངས་ཡོད། དེ་མ་གཏོགས་ཅིག་གིས་དེ་དགོས་ཀྱི་མ་རེད་ཟེར་ནས་གསུངས་ཟེར་ན་ཚིག་ལ་དགག་པ་དང་དེ་འདྲ་གི་གང་ཡང་མེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་མིན་དགོངས་འཆར། གཞུང་འབྲེལ་ཡིག་ཆ་ཨང་གསུམ་པ་ལ་དགོངས་འཆར་ཡོད་པ་ནི་ཕྱག་བརྐྱང་རོགས་གནང་། དགོངས་འཆར་མེད་པ་ཡིན་ན། གཞུང་འབྲེལ་ཡིག་ཆ་ཨང་གསུམ་པ་ཐོག་ལ་ནི་ཐག་གཅོད་ཞུ་གི་ཡིན། ཡིག་ཆ་ཨང་གསུམ་པ་དེ་ལ་ངོས་ལེན་ཡོད་པའི་གི་འཐུས་མི་ལྷན་རྒྱས་ཕྱག་བརྐྱང་གནང་རོགས་གནང་ཞུ། མང་མོས། ཕྱག་བརྐྱངས་ཞུ་རོགས་གནང་། ད་ལྟ་དེ་ག་ཚོད་འདུག་ངོས་ལེན་ཡོད་པ། 17། 17། ཨ་ནི་ངོས་ལེན་མེད་པ་ཕྱག་བརྐྱང་རོགས་གནང་། གཞུང་འབྲེལ་ཡིག་ཆ་ཨང་གསུམ་པ་ངོས་ལེན་མེད་པ། ངོས་ལེན་མེད་པ། ཀླད་ཀོར་བྱས། བར་ཞུ་ཡོད་ན་ཕྱག་བརྐྱང་རོགས་གནང་། གཞུང་འབྲེལ་ཡིག་ཆ་ཨང་གསུམ་པ་ལ་བར་ཞུ། ཟུར་ཞུ། བར་ཞུ་ལྔ། ལགས་སོ། ངོས་ལེན་ཡོད་པ་17་དང་བར་ཞུ་ལྔ། ངོས་ལེན་མེད་པ་ཀླད་ཀོར་བྱས་བྱས། ཨ་ནི་གཞུང་འབྲེལ་ཡིག་ཆ་ཨང་གསུམ་པ་དེ་ཨ་ནི་མང་མོས་གཏན་འབེབས་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚོགས་དྲུང་མཆོག་ནས་ད་ལྟ་སྣོན་འཕྲི་སྤོ་སྒྱུར་ཞུས་པ་འདི་གའི་དེར་དགོངས་པ་བཞེས་རོགས་གནང་། ལགས་སོ། ལགས་སོ། དཔལ་ལྡན་ཚོགས་དྲུང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཚོགས་དྲུང་རྣམ་གཉིས་ནས་མ་འོངས་པ་ལ་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་ཡིག་ཆ་བཟོས་པའི་སྐབས་ལ། ཨ་ནི་ད་ལྟ་ནས་ཐག་གཅོད་གསལ་པོ་ཅིག་ག་རེ་དགོས་འདུག་ཞུས་པས་ན། ཚོགས་དུས་དང་པོ་ལ་བཀའ་ག་རེ་གནང་ཡོད་ལབ་ན། མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། འཐུས་མི་མང་མོས་དང་སྤྱི་མོས་གང་རུང་གི་རྒྱབ་སྐྱོར་དེ་ཐག་གཅོད་མ་བྱུང་བར་ལ། གྲོས་འཆར་དང་གྲོས་གཞི་གང་རུང་ཅིག་ལ་ལྷག་གི་རེད་མ་གཏོགས་གྲོས་ཆོད་དེ་ཆགས་ཐུབ་མ་རེད་ཟེར་བཀའ་གནང་ཡོད་རེད། དེ་རིང་འདི་ལ་ག་རེ་བཀའ་གནང་ཡོད་ལབ་ན། གྲོས་ཆོད་ངེས་པར་དུ་དགོས་ཀྱི་རེད་ཟེར་བཀའ་གནང་ཡོད་རེད། མ་འོངས་པ་ལ་གྲོས་ཆོད་བཀོད་ན་འགྲིག་གི་རེད་པས། གྲོས་གཞི་དང་གྲོས་འཆར་གང་རུང་བཀོད་ན་འགྲིག་གི་རེད་པས་ཟེར་འདི་བཀའ་འདྲི་ཞུས་ཆོག་པ་ཅེས་ཞུས། དེ་རྗེས་བཟོས་པའི་སྐབས་ལ་ཁྱད་པར་འདུག་ཞུས། ཚོགས་དྲུང་གསུང་ཡ་དེར་དགོངས་འཆར་ཡོད་པ་ནི་གསུང་རོགས། འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག། ཚོགས་དྲུང་དེ་ནས་ཅིག་གསུངས་ཏེ་ངེད་གཉིས་བར་ལ་ཡ། ཏེས་རྣམ་པ་ཚོ་ཅིག་འཛིང་བསྡད་ཡོད་པའི་རྣམ་པ་ལ་མཐོང་སྲིད་པ་རེད། དེ་འདྲའི་གང་ཡང་མེད་ཞུ་ཡ་ཡིན། གང་ཡིན་ང་དེ་ཞུ་ཡ་དེ། ངས་སྔོན་མ་དང་པོ་དེ་མ་ད་ལྟ་སྔོན་གླེང་གི་ནང་ལོགས་ལ་འདུག་ཟེར་མ་ཡོང་སྟངས་དེ་ཐོག་ཁ་ད་ལྟ་དཔེར་ན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཟེར་ཡ་དེ་དུས་སྐབས་སུ་གྲོས་འཆར་རང་བྱས་ནས་ཡོང་དགོས་ཡ་དང་། དེ་ནས་འོ་དེ་ལ་ཡ་གྲོས་ཆོད་ཟེར་དམིགས་བསལ་གྱི་བཀའ་ཡོང་དུས་སྐབས་སུ་དེ་ལ་ཡ་གྲོས་ཆོད་ཟེར་ཡ་དེ་གསལ་པོ་འཁོད་དགོས་རེད་ཟེར་སྔོན་མ་ཡིན་ན་ཡང་དེ་ཞུས་ཡིན། ཡིན་པ་ཡིན་ན་ཡང་ཐག་ཆོད་དང་མི་ཆོད་ཟེར་ཡ་དེ་ཁོ་དེ་བ་ཡི་གེ་དེ་ལ་གྲོས་ཆོད་ཟེར་སླེབས་པ་རེད། དེ་ཡིན་ན་འདི་ནི་ཡ་གྲོས་ཆོད་དེ་ཡར་ཕྱིན་མ་ཐུབ་ནས་མར་ཟག་སོང་པ་ཡིན་ན་ཁོ་གྲོས་ཆོད་ཀྱི་ཚིག་ནང་གྲོས་ཆོད་ཟེར་འཁོད་ཡོད་མ་ཡོད་ཀྱི་ཕན་ཐོགས་མེད་པ་ཁོ་ཡི་གེ་ཟག་འགྲོ་རེད། ཡིག་ཆ་གང་སླེབས་སྟངས་དེ་དེ་འདྲས་སུ་སླེབས་དགོས་རེད་ཟེར་སྔོན་མ་ངས་དེ་འདྲས་ཞུས་ཡིན་བསམ་སོང་། ད་ཡིན་ནའི་ལོ། ད་ལྟ་དེ་སྐུའི་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་བྱས་ཡིན་དུས་ཡང་ངའི་གི་ཞུ་སྟངས་ནོར་ཡིན་ན་ད་ཨ་ནི་ཁོང་གི་གསན་སྟངས་ནོར་ཡིན་ན་གང་ལྟར་གཅིག་100%ནོར་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་ལྟ་ཏེས་དེ་བར་ལ་དེ་ཐེབས་སོང་ཟེར། ད་རྣམ་པ་ཚོ་སྤྱིར་བཏང་ད་ང་ཚོ་དེ་ལ་ཡ་དངོས་གནས་བྱས་ན་ད་གྲོས་བསྡུར་བྱེད་དགོས་ཟེར་གི་ཡོད་མ་རེད། དཔེ་ལྟ་ས་དེ་འདྲ་ཡོད་དུས་སྐབས་སུ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་གྲོས་ཆོད་གྲོས་འཆར་དེ་ཚོ་ག་འདྲས་སུ་སླེབས་ཀྱི་ཡོད་མེད་དང་ཨ་ནི་དེ་གའི་དེ་ཡིག་ཆ་ག་འདྲས་སུ་འཁོད་ཡོད་མེད་ཅིག་གཟིགས་པ་ཡིན་ན། ཁོ་གསལ་པོ་ཆགས་འགྲོ་གི་རེད་བསམ་གི་འདུག་འདི་གང་དམིགས་བསལ་གྱི་གནང་བསྡད་པ་ཡིན་ན། གནང་དགོས་ཡ་ཟེར་གི་ངས་རྒྱུ་མཚན་གང་མཐོང་གི་མེད་ཞུ་ཡ། ཐུགས་རྗེ་གནང་། འཆི་མེད་ལགས། གཞན་དག་དགོངས་འཆར་ཡོད་ན། ལགས་སོ། འཆི་མེད་ལགས། ད་ལྟ་ཚོགས་གཙོ་མཆོག་ད་འདིའི་ཐོག་ལ་ཡ། ད་ལྟ་གོང་དུ་ཕྱག་སྦྲེལ་གསར་གཏོད་ཀྱིས་ཞུས་པ་ནང་ལྟར། ཡིག་ཆ་བསྣམས་ཡོང་དུས། ཐོག་ཁ་ལ་ཡ་དཔེར་ན་གྲོས་གཞི་གྲོས་འཆར་ཟེར་དེ་བཞག་ཨ་ནི་དེ་ངོས་ལེན་བྱས་ཤོད་དེ་གྲོས་ཆོད་རང་བཞག་གནང་ན་ཡག་ག་ཡོད་རེད། ཨ་ནི་ཁོ་གྲོས་ཆོད་དང་མ་ཆོད་དེ་འདི་ན་མང་མོས་སྤྱི་མོས་ཨ་ནི་མར་ཟག་ཡ་དེ་ཁོ་རང་གི་ཐག་ཆོད་འགྲོ་གི་རེད། ཨ་ནི་ཡིག་ཆ་གཅིག་བརྗོད་བྱ་གཉིས་བྱས། གྲོས་ཆོད་བྱུང་བའི་རྗེས་ལ་ཡང་བརྗོད་བྱ་འོག་ཡར་བཟོ་བཅོས་རྒྱག་ག་འགྲོ་བསྡད་ན་དེ་ཡོང་གི་མི་འདུག་ དང་པོ་ནས་སྒོ་དེབ་གཏན་འབེབས་བྱས་པ་ཁོ་རང་བསྡད་པ་ཡིན་ན་ནི་ཟག་ན་ནི་ཡོང་གི་མ་རེད། ཁོ་ཡར་ཕྱིན་པ་ཡིན་ན་ནི་རང་བཞིན་བསྡད་འགྲོ་གི་རེད། བསྒྱུར་བཅོས་ཚང་མ་ད་ལྟ་དེའི་ནང་བཏང་བ་མ་རེད། རྗེས་ལ་ཡང་བསྒྱུར་བཅོས་བཏང་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ངས་འདུག་བལྟས་པ་ཡིན་ན། ཡིག་ཆ་གཞན་དག་ནང་ལ་བལྟས་པ་ཡིན་ན་རེད། ད་ལྟ་དཔེར་ན་ཡིག་ཆ་ཨང་གཉིས་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཞེས་བཞག་པ་དང་། མཐའ་མ་དེ་ཨ་ནི་གྲོས་ཆོད། མཐའ་མ་དེ་ཕ་གི་གྲོས་འཆར་ཁོ་རང་གི་ནང་ལོགས་ལ་ཨ་ནི་གྲོས་ཆོད་འདུག་སེ་འཁོད་པ་ཡིན་ན་ཕལ་ཆེར་ཡག་པ་འདྲ་བོ་ཞིག་འདུག་དེ་སོང་ཙང་ད་ལྟ་དེ་ལ་དགག་བྱ་མེད་པ་ཡིན་ན་གནས་སྐབས་རིང་འདུག་སེ་འགྲོ་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན། དགག་བྱ་ཡོད་ན་གསུང་རོགས་གནང་། དང་པོ་དེ་ཡིག་ཆ་ཁོ་རང་གི་སྔོན་གླེང་གི་སྒང་ལ་ཨ་ནི་གྲོས་འཆར་གྲོས་གཞི་གྲོས་འཆར་སུ་འཁོད་ཡ་གཅིག་དང་། ཨ་ནི་མཐའ་མ་དེ་ཨ་ནི་ཡང་དཔེར་ན་ཆ་བཞག་པ་ནི་ཡིག་ཆ་ཨང་གསུམ་པ་ཆ་བཞག་པ་ནི་བོད་ཀྱི་བདེ་དོན་ཆེད་དུ་རང་ནུས་གང་འཇོན་གནང་བ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་རྒྱུའི་གྲོས་འཆར་དུ་མ་ཡིན་པ་བྱས་གྲོས་ཆོད་དུ་བཞག་བཞག་པ་ཡིན་ན། དགག་བྱ་མེད་པ་ཡིན་ན་ད་ལྟ་ང་ཚོ་ཐག་གཅོད་དམིགས་བསལ་ལེན་མི་དགོས་པ་བྱས། འདུག་ཅིག་ཕྱིན་བྱས་པ་ཡིན་ན་ཨ་ནི་ང་ཚོ་གི་གཙོ་བོ་ང་ཚོ་གི་ག་འདྲ་རྒྱབ་དགོས་རེད་དེ་ང་ཚོ་གི་རྗེས་བསམ་བློ་བཏང་ཆོག་གི་རེད་བསམ་གི་འདུག་ད་ལྟ་གནས་སྐབས་རིང་འདུག་ད་རིང་གི་ཡིག་ཆ་གསུམ་དེ་འདུག་འགྲོ་བ་ཡིན་ན་ཨ་ནི་ཅིག་དགག་བྱ་ཡོད་པ་ཡིན་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ང་ཚོ་འདི་གང་ལྟར་ཁ་སང་གྲོས་ཚོགས་ཚོགས་ཀྱི་སྐད་ཆ་ཅིག་བྱུང་སོང་བསམ་སོང་ར། འདི་གང་ལྟར་སྐད་ཅིག་ཅིག་དང་པོ་འདི་ལ་གྲོས་གཞི། གྲོས་འཆར་དང་གྲོས་གཞི་གང་ཡིན་ན་བཞག་ཡ་བྱས། ཨ་ནི་ཐག་བཅད་ཚར་བའི་རྗེས་ལ་གྲོས་ཆོད་ཡོང་ཡ་འདི་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ནས་ཐག་བཅད་ཚར་བ་རེད། ཁ་སང་ངོ་མ་ང་ཚོ་དེ་ལག་པ་བཅག་ཚར་བ་རེད། ད་ད་ལྟ་ཡང་དེ་རིང་ཡང་འདུག་ཁྱེར་ཡོང་ན་ཡང་རྗེས་མ་འདི་ལ་ཡོང་མདོག་ཁ་པོ་རེད། དེ་གཉིས་ཀ་དེ་ལ་དེ་དེ་རིང་དུས་ཚོད་སྐྱོང་གི་ཡོད་པ་ཡིན་ན་ཐག་བཅད་ནས་བཞག་བཞག་ན་རྗེས་མ་འགུལ་རྒྱུ་མེད་པ་ཅིག་ཆགས་ན་ང་ཚོ་ལས་ཀ་ཏོག་ཙམ་ཉུང་རུ་འགྲོ་གི་མིན་འགྲོ། ཁ་སང་ངོ་མ་བྱས་ཚར་བ་རེད། དེ་རིང་ཡང་ཆེ་དེ་ལངས་ཤ་དེ་ཁྱེར་ཡོང་གི་ཡོད་རེད། ཡང་མཐའ་མ་འདི་ལ་རྗེས་མ་ཟེར་གི་ཁྱེར་མི་ཡོང་མི་སྲིད་པ་དེ་འདྲའི་ཁྱེར་མ་རེད། དེ་འཇིག་འདི་ཐག་བཅད་ནས་བཞག་བཞག་ན་དུས་ཚོད་སྐྱོང་གི་ཡོད་ན་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། འོད་ཟེར་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་གྲོས་ཆོད་གྲོས་འཆར་དང་པོ་དེ་ལ་གྲོས་ཆོད་གྲོས་འཆར་རང་བཞག་བྱས། གཉིས་པ་དེ་ལ་ཁོ་གྲོས་གཞི་གྲོས་ཆོད་ཟེར་ནས་བཞག་སྟེ་ཐག་གཅོད་བྱུང་འགྲོ་དེ། དེ་ནང་ན་ཡག་པོ་ཡིག་ཆ་སླེབས་བསྡད་ཡོད། དེ་ཡིན་དུས་གྲོས་གཞི་གྲོས་ཆོད་དེ་མཐའ་མ་དེ་ལ་བཞག་ན་རང་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། གང་དེ་ལ་ཁོ་རང་གྲོས་ཆོད་གྲོས་འཆར་བྱས། རྗེས་མ་དེ་ལ་གྲོས་གཞི་གྲོས་ཆོད་ཟེར་ནས་མ་བཤད་ཐག་གཅོད་བྱས་བཞག་པ་ཡིན་ན། དེ་གཏན་འབེབས་བྱས་ན་ཡག་པོ་འདུག་དྲན་གྱི་འདུག་མ་རེད། ཡང་རྗེས་མ་རྗེས་མ་ཟེར་ནས་མར་འགྲོ་བསྡད་པ་ན་ཏག་ཏག་ཡོང་ས་མ་རེད། དེ་ཡིན་དུས་ཁོ་གྲོས་ཆོད་དེ་གྲོས་ཆོད་རང་གཉིས་པ་དེ་ལ་བཞག་བྱས། གང་དེ་ལ་དེ་ལྡབ་ལོག་འདྲ་བོ་ཆགས་འདུག་གང་ལ་ཡང་གྲོས་འཆར་བྱས། འོག་ལ་ཡང་གྲོས་འཆར་བྱས། གྲོས་འཆར་གཉིས་སླེབས་འདུག་དེ་ཡིན་དུས་གང་དེ་ལ་གྲོས་འཆར་བྱས། འོག་དེ་ལ་གྲོས་ཆོད་ཟེར་ནས་བཞག་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་བཀུར་འོས་འཐུས་མི་ཀླུ་རྒྱལ་ལགས་གསུངས་པ་དེ་ད་ག་རང་རེད། ཁ་སང་གྲོས་ཚོགས་སྐབས་སུ་གྲོས་ཚོགས་ཐེངས་དང་པོ་དེའི་སྐབས་སུ་བཀའ་མོལ་དེ་གླེང་སློང་བྱུང་སོང་ལ། རྒྱུན་ལས་ཀྱི་ཚོགས་འདུ་ནང་ལ་བཀའ་མོལ་དེ་གླེང་སློང་བྱུང་ཡོད་རེད། དེ་སོང་ཙང་ད་ཅི་ངས་ཞུས་པ་ནང་དེ་བསྐྱར་དུ་ཐག་གཅོད་ལེན་མ་དགོས་པ་བྱས། ཨ་ནི་སྔོན་མ་བཀའ་མོལ་བྱུང་བ་ནང་བཞིན་བྱས་བྱས། དང་པོ་དེ་ཡིག་ཆ་ཁོ་རང་གི་བརྗོད་གཞིའི་སྒང་ལ་ཨ་ནི་གྲོས་གཞི་གྲོས་འཆར་འཁོད་པ་དང་། ཨ་ནི་མཐའ་མ་གྲོས་ཆོད་འདུག་བྱས་འདུག་མུ་མཐུད་འགྲོ་ཡ་ཡིན། དེ་ལ་དགག་བྱ་མེད་པ་ཡིན་འདུག་ད་ལྟ་ཨ་ནི་ཚོགས་དྲུང་མཆོག་ནས་ཨ་ནི་ད་ལྟ་འདི་གང་ནོར་བཅོས་ཐུགས་གནང་བྱས། ད་ལྟ་གྲོས་ཆོད་འདུག་བཀོད་རོགས་གནང་ཞུ་གི། དགག་བྱ་མེད་པ་ཡིན་ན་ཐུགས་རྗེ་གནང་། ཨ་ནི་ད་རིང་གི་ཨ་ནི་སྐབས་16པའི་ཨ་ནི་འཐུས་ཚོགས་ཀྱི་གྲོས་ཚོགས་ལོ་དུས་དང་པོའི་གྲོས་ཚོགས་མཐའ་མ་དེ་ཨ་ནི་ཡིག་ཆ་ཨང་གསུམ་པ། ཡིག་ཆ་ཨང་གསུམ་འདུ་གཏན་འབེབས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་དེ་ད་རིང་དེ་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་འདས་པའི་ལོ་ནང་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཧུར་ཐག་འབད་ཐག་གནང་སོང་། དེ་སོང་ཙང་དེར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་ཕྱི་ལོ་2016དེ་གི་ནང་ལོགས་ལ་ཨ་ནི་ལས་འཆར་ཧ་ལས་པའི་ལས་འཆར་མང་པོ་ཡོད་རེད། ཨ་ནི་སོང་ཙང་ཚང་མས་རིག་པ་བསྒྲིམས་བྱས། ཨ་ནི་ཕྱི་ལོ་2016དེ་གི་ནང་ལ་ཡང་གྲོས་ཚོགས་མཐའ་མའི་སྐབས་སུ་འདུག་བསྔགས་བརྗོད་ཞུ་ཡ་གི་ཨ་ནི་གོ་སྐབས་ཡོད་པ་ཅིག་ཏན་ཏན་གནང་གི་རེད་ལ། གནང་རོགས་གནང་ཞུ་བྱས། ངས་མཐའ་མའི་འདུག་འབོད་སྐུལ་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་གྲོས་ཚོགས་དེ་མཇུག་བསྡུ་ཞུ་བ་དང་། དེ་ནས་ཉིན་གུང་ཞལ་ལག་བར་གསེང་བྱས། ཨ་ནི་ཉིན་གུང་ཆུ་ཚོད་དང་པོའི་ཐོག་ལ་ཨ་ནི་ཟླ་རེའི་འཐུས་མི་ཚོགས་འདུ་བསྐྱར་དུ་ཚོགས་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་།